everyone. Nice. Happy Valentine's Day. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཕྱི་ཟླ་2་པ་ཡི་ཨ་ནི་ཚེས་14་རེད། ཨ་ནི་ད་ད་ལྟ་ང་ཨེར་པོར་ལ་ཡོད། ཨ་ནི་ད་ཕྱི་ཉིན་ང་ནང་ང་ཚོ་ལ་དྭགས་ལ་འགྲོ་ཡ་ཡིན། ད་ད་ལྟ་འདི་ལ་KFC་ཉོ་བ་སླེབས་ཡོད། རྣམ་པ་ཚོ་མུ་མཐུད་གཟིགས། KFC ང་ཚོ་གཉིས་ཁྱེར་ད་ར། KFC གཉིས་ང་ཚོ་ཁྱེར་ར། ཨ་ནི་ད་ལྟ་པོབ་ཀོན་གཅིག་དང་བར་གར་ཆང་ཚང་མ་མཉམ་དུ་ད་ལྟ་གྲོད་ཁོག་མ་ལྟོགས་ཡ་ཆ་ནི་དེ་ཟ་འོ་བསམ་སོང་། ཨ་ནི་ད་ག་རང་རེད་ད། ལ་དྭགས་སླེབས་པ་དང་ཨ་ནི་སྟོན་གྱི་སྟོན་གྱི་ཆེ་བོ་རྣམ་པ་ཚོ། ཉི་མ་ཡག་པོ་དཔེ་ཤར་ཏེ་ཤག་བྷི་རིཇ་རེད་ཤག་བྷི་རིཇ་རེད་ཤག་ང་འདི་ནང་ལ་ཁྱེར་འགྲོ་ཡ་ཡིན། ད་ལྟ་སོ་སོ་ཚང་མ་འདི་ངས་ད་KFC་ཟ་ར་ཇུས་ཤིག་འདུག་འདི་ཞིམ་མདོག་མདོག་འདུག་འདི་ངས་ད་KFC་མ་ལྟ་ད་མ་ཟ་ད་ད་ཡིན། ད་ལ་དྭགས་ལ་སླེབས་སོང་། ཨ་ནི། ཨོ་དེ་དེ་ལ་ཡག་ས་རེད། ཇོ་ལི། ཇོ་ལི། ཨེན་ཇེལ། ཨེན་ཇེལ། ཇོ་ལི། ཨེན་ཇེལ་ཤ། ཨེན་ཇེལ་ཤ། ད་ཁོ་སོ་རྒྱག་འགྲོ་བྱེད་འདུག་ད་ཨ་མ། སོ་རྒྱག་འགྲོ་བྱེད་འདུག་ཤོག་ཨ་ཅག་གིས་མེ་བཏང་སྟེ་ཐབས་ཟད་དེ། ཨ་ཕ་གི་མོ་ལ་ཆ་གཏོང་བའི་སྐར་མ་བྱས་ཡ། ཇའོ་ཅིག་གི་འོག་གོ་ཇོ་ལོག་ཨ་ནི་ཆ་ཕེ་ཆ་ཆ་ཕེ་ཆ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ལ་དྭགས་ལ་ཨ་ནི་དེའུ་དང་པོ་ང་ནི་འབྱོར་སོང་། ཁ་སང་སྔོན་ལ་ག་རེ་གངས་རྒྱག་དང་ལ་དྭགས་ལ་འོང་དེ་ཨ་ནི་གནམ་གྲུ་མང་ཆེ་ཀེན་སེལ་ཆགས་ཤག་ཨ་ནི་དེ་རིང་ང་ཚོ་དུས་ཚོད་ཏག་ཏག་ལ་འབྱོར་སོང་། ཨ་ནི་དེ་རིང་གི་ཉིན་མོ་འདི་ག་རེ་ལབ་ན་Valentine Day་རེད། ཨ་ནི་འོན་ཏེ་ཨ་ནི་ང་ཚོ་ཁ་སང་ཨ་ཕ་ལ་ཨ་ནི་ཅ་ལག་ཡིན་འདྲ་ཉོས་ཡོད། ཨ་ནི་འོན་ཏེ་ཨ་ཕ་ལ་ད་ལྟ་སྤྲད་ཡ་རེད། ད་ལྟ་ཨ་ཕ་ག་རེ་འདི་བྱེད་དེ་ཞིང་སྡེ་སྐྱོར་དེ་ཆོག་ཨ་ན། ཨ་ནི་ལ་དྭགས་ལ་ག་རེ་ཞིང་ནང་ཚོང་འདི་ད་གྲང་མོ་མི་འདུག་འགྲིག་ཤག་དྲོད་དྲོད་སླེབས་ཚར་ཤག་ཨ་ཕ། དེར་ཤོག་དང་། ཨེ་ཤོག་དང་། ཡུ་ཊུབ་བཟོས་དང་། ཨེ་ཤོག་དེ་ཤོག་དང་། དེ་ཤོག་དང་། བརྙན་པ། བེག་ཨ་མ་གི་ཉོར་ང་ཚང་མ། དེ་ལྟ་དང་། ག་འདྲས་འདུག་དེ། ཁ་སང་ཀམ་ལ་ན་ག་ནས་ཉོས་རེད། ཡག་པོ། ཡ། ད་འདི་ནང་ཁ་ཞིག་ངོ་ད་ཡ། སུ་ལ་རེད། ཨ་ཕ་ཁྱོད་རང་ལ། ཅི་འདི་ང་ཁོ་མ་རེད་ཡ། ཅི་ད་ཁ་ངོ་ད་འདི་མ་འདི་ནང་ཁ་ངོ་ད། ཆུ་མིག་འདི་མིག་ཤེལ་ད་འདི་མིག་ཤེལ། ཨའི་ཊི་ག་ཅི་རེད་ཨའི་ཊི། ཨའི་ཊི་ག་ཅི་མིག་ཤེལ་ཨ་ཕ་ལ། ཨའི་ཊི་ཨ་ཕ་ད་ཨ་ཕ་གྱོན་གྱི་འདི་གྲོང་ཁ་ག་ཅིག་ཟེར་ག་དེ། ཨ་འདི་ད་ག་ཡེ་མེད་ཀུན་སྤྱོད་སོང་། འདི་ཡག་པོ་འདུག་ཅང་ཏོག་འོ་དེ་འདྲ། ཅག་སི་ཊིལ་འདྲ་པོ་ཅིག་གྱོན་སོང་སོང་ན་ཀུན་སྤྱོད་སོང་། རྫིག་པོ་འདུག་རྫིག་པོ་འདུག་གྱོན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 ་འདུག་ཐོན་ཐ་མི་ཉན་ན་ཞིག་འདི་གྲུ་བཞི་དེ་ང་ཀོ་མེད་ཀུན་སྤྱོད་སོང་། སྙིང་ཆུང་འདུག་ཨ་ཕ་ད་དེ་ད་ད་ཨིན་ཊ་རེ་སི་ཊི་ད་ཨ་ཕ་ཨིན་ཊ་རེ་སི་ཊི་ད། འོ་བཀྲ་ཤིས་བདེ་ལེགས་ཟེར་བ། བཀྲ་ཤིས་བདེ་ལེགས། སུ་དང་། ངའི་ཡུ་ཊུབ་ཆེ་ནལ་མི་ཚང་། ཨ་ལས་བཀྲ་ཤིས་བདེ་ལེགས། ད་མ་ཁ་བྱེད། ད་མ་ཁ་མ་བྱེད། ཅི་ཀོ་ཚོགས་ཚོགས་ར། སྙིང་ཆུང་འདུག་ཨ་ཕ། བྱ་ཐང་ཀ་ལ་ར་ཡིན་གྱི། བྱ་ཐང་ཀ་ལ་ར། འདི་ཉེ་འདུག་ད་འོ་དེ་རེད་དེ། དེ་ཨ་མ་འོ་ར་ཨ་ཕ་ལ། དེ་ཉར་ད། དེ་ན་སུ་དེ་ཡིན་ན། ཡུ་ཊུབ་ལ་ད་ག་རང་རེད། ཨིའུ་ནང་འདྲ་རེད། ཨིའུ་ལ་ན་རྨོ་མོ། ད་ང་ཚོ་མ་ཆུང་ནང་འདྲ་རེད། མ་ཙི་རེད། འདི་ང་ཚོ་ཨ་རི་ཡ། ཨ་རི་ཡ་རེད་ད་ཨ་རི་ཡ། ཨ་རི་ཡ་སྙིང་རྗེ་མོ་རེད། ཨ་རི་ཡ། མ་ཆུང་། སྐར་མ་ཆུང་། ཨི་བི་ལ་འུ་འཇུ་འདི་མ་ཆུང་རྣམ་ཚོ་ལ་འདི། ཚེ་དེ་ལ་ཇེ་ལི་ཅིག་ཡོད་རེད། ཨ་ནི་ཀོ་ཧྥེ་ཅིག་འཛིན་གྲྭ་10་པ་བུ་ཞིག་ཤིན་ར་མེན་ལ་དགའ་བོ་ཡོད་རེད། འོན་ཏེ་ཤིན་ར་མེན་ཅིག་ཡོད་རེད། ཤིན་ར་མེན་ལ་ཁ་བཏགས་བྱེད། ཡ་ང་ཚོ་འདི་སྒོམ་ནང་ལ་སོང་། ད་འོ་དེ་བུ་ཚོ་ཉེས་པ་རེད། འོ་དེ་བུ་ཚོ་ཉེས་པ་ཁ་ཏང་དེ་དང་མ་ཚོ་དང་།